འགྲོ་འགྲོ་འགྲོ། འགྲོ། ཐོ་མེ་ང་ཁོ་གཉིས་འགྲོ་ཁོ་འགྲོ་འགྲོ་ཉག་ཐོ་མེ། ད་ལྟ་དེ་དེ་ནས་ད་ངེད་ཀྱི་བརྗོད་གཞི་དེ་ཡིན་པོ་དེ། དེ་ངའི་བརྗོད་གཞི་དེ་ལ་དེ་ནས་ཅི་ལྟར་ག་རེ་རེད་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་ཕུན་སུམ་ཚོགས་པ་ཅིག་ཡོད་པ་དེ་ག་རེ་རེད་ཟེར་ཚེ་དེ། དེ་ལ་ཕར་ཚུར་ནང་ཚུར་གཉིས་ཀྱི་ཕར་ཚུར་གཉིས་ཀྱི་ནང་ཞུ་བ་ཡིན་ན། ད་དང་པོ་ག་རེ་རེད་ཟེར་ན་བོད་ཀྱི་ཆོས་ཟེར་དེ་ཆོས་ལུགས་ཟེར་དེ་དང་ཆོས་ཟེར་དེ་དེ་དག་བོད་ཀྱི་ཆོས་དེ་ལ་དེ་དག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་བའི་གི་དེ་ནས་ལྟ་གྲུབ་འཛིན་མཁན་གྱི་ཆོས་གཅིག་དང་དེ་ནས་ངོ་མ་གི་གདོད་མའི་གི་ང་ཚོ་གི་རིག་གཞུང་གི་ལ་བརྟེན་ནས་གི་རྒྱུན་ཆགས་ཅན་དེ་གི་ཆོས་གཉིས་དེ་བོན་པོ་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར་ན་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཀྱི་སྟེང་ནས་བསམ་བློ་བཏང་ཡིན་ན་རེད། ལོ་ཟླ་ད་ལྟ་དེ་བོན་པོ་གི་ཆོས་ཀྱི་སྟེང་ནས་བསམ་བློ་ཡོད་པ་ཡིན་ན་དོན་གྱི་ཆ་ནས་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་པ་ཅིག་ཆགས་བསྡད་བཞག་ཨོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ཕྱི་ཉིན་སྤྱིར་བཏང་བོད་པའི་གི་ཆོས་ཟེར་ན་ད་སངས་རྒྱས་བཅོམ་ལྡན་ཆོས་ཟེར་བ་དེ་གཙོ་གཏོད་པ་པོ་སངས་རྒྱས་བཅོམ་ལྡན་འདས་རང་རེད། དེ་ནས་བོན་པོའི་ཆོས་དེ་གཙོ་གཏོད་པ་པོ་དེ་སུ་རེད་ལབ་ན་དེ་ནས་སྟོན་པ་ཤེས་རབ་ཟེར་དེ་རེད། ད་དེ། ཨོ་དེ་རེད། ད་དེ་ག་ང་ཚོ་ད་དུས་རབས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ད་ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་དེ་དུས་རབས་བདུན་པའི་ནང་གི་འགོ་བཙུགས་ནས་དེ་ནས་རྒྱ་གར་ནས་མར་དར་ཆོས་ཅིག་ཡིན་པ་དེ་ད་ང་ཚོ་ཤེས་གསལ་རེད། དེ་དམིགས་བསལ་གྱི་བྱ་དགོས་ཡ་ཟེར་མཁན་མི་འདུག་ཡིན་ན་ཡང་ད་དེའི་ནང་ཚན་ལ་ང་ཚོ་ད་བོད་ལ་མར་ཆོས་བསྒྱུར་ནས་གི་ད་ཆོས་ཀྱི་ནང་ཚན་ད་ག་རེ་ཡོད་ཟེར་ན། ད་ང་རང་ཚོ་གི་ཆོས་ལུགས་ཆེན་པོ་ཆོས་བརྒྱུད་ཆེན་པོ་བཞི་ཟེར།